ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་རབ་གནས་ཤིང་རྟ་ལོའི་བོད་ཟླ་11པའི་ཚེས་24དང་ཕྱི་ལོ་2015ཟླ་བ་དང་པོའི་ཚེས་14གཟའ་ལྷག་པའི་གསར་འགྱུར་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཀོལ་ཀ་ཏའི་ཁུལ་གྱི་མཛད་འཆར་ལེགས་གྲུབ་ཟིན་པ་དང་། རྡ་རམ་ས་ལའི་གླིང་སྐོར་ལམ་དུ་རྙེད་པའི་དངོས་པོ་དེ་འབར་རྫས་མིན་པ་ར་སྤྲོད་བྱུང་བ། སྟོད་དིང་རི་བ་སྟོབས་རྒྱལ་ལགས་རྒྱ་མིའི་བཙོན་ཁང་ནས་གློད་གྲོལ་ཐོབ་པ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་12ཉིན་རྒྱ་གར་གྱི་ནུབ་བེང་གཱལ་གྱི་རྒྱལ་ས་ཀལ་ཀ་ཏར་ཡོད་པའི་ཡེ་ཤུའི་བཙུན་མ་འདན་མོ་ནོ་བེལ་ཞི་བདེའི་བྱ་དགའ་བཞེས་མཁན་ཨ་མ་ཏེ་རེ་ས་དམ་པ་དེས་དབུལ་ཕོངས་ཉམ་ཐག་ཚོར་ལྟ་སྐྱོང་བྱ་ཡུལ་གཞན་ཕན་དགེ་རྩ་ཁང་དང་ཨ་མ་ཏེ་རེ་ས་དམ་པ་དེའི་བཞུགས་གནས་སུ་ཡང་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མ་ཏེ་རེ་ས་དམ་པ་ཁོང་ནི་སྐུ་ཚེ་ཧྲིལ་པོའི་རིང་བྱམས་བརྩེ་དངོས་སུ་ལག་བསྟར་གནང་མཁན་མིག་དཔེར་ཡོད་པའི་སྐྱེས་ཆེན་དམ་པ་ཞིག་ཡིན་པ་དང་། ཁོང་གི་སྙིང་སྟོབས་ཀྱི་ནུས་པ་ད་དུང་ཡང་འདས་ཤུལ་རྗེས་འཇུག་པ་ཚོའི་ཁྲོད་གནས་མུས་ཡིན་པ་བཀའ་གནང་ཡོད་པ་རེད། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་ཀལ་ཀ་ཏར་ཆིབས་བསྒྱུར་ཞབས་སོར་ཕུལ་མཁན། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲོང་ཁྱེར་ཀལ་ཀ་ཏར་ཆིབས་བསྒྱུར་གདན་ཞུ་ཕུལ་མཁན་གཙོ་བོ་ནི་གྲོང་ཁྱེར་དེའི་ནང་ཆགས་པའི་པེར་སི་ཌེན་སིའི་མཐོ་རིམ་སློབ་གྲྭ་དེ་ཡིན་ཞིང་། ཕྱི་ཚེས་13ཉིན་མཐོ་རིམ་སློབ་གྲྭ་དེའི་དགེ་ལས་ཡོངས་ལ་འགྲོ་བ་མིའི་ཐུན་མོང་གི་ཐོག་ནས་ཞི་བདེ་བསྐྲུན་ཐབས་སྐོར་བཀའ་སློབ་སྩལ་གནང་མཛད་སྐབས། མི་ཀུན་ལ་རང་ཆས་སུ་ཡོད་པའི་བྱམས་པ་དང་སྙིང་རྗེའི་ས་བོན་ཡོད་པ་དེ་དག་གསོ་སྐྱོང་བྱེད་དགོས་གལ་ཆེ་བའི་སྐོར་དང་། དེང་དུས་ཀྱི་ཤེས་ཡོན་སློབ་གསོའི་ལམ་ལུགས་ནང་ཕྱི་དངོས་པོའི་ཡར་རྒྱས་ཁོ་ན་དང་། དེ་ལ་བརྟེན་ནས་བྱུང་བའི་ཕྱིའི་ཕུང་པོའི་བདེ་སྐྱིད་ཁོ་ན་དོན་གཉེར་གཙོ་བཟུང་བྱེད་བཞིན་པ་དེས་མི་འདང་བར། ངེས་པར་གཞན་ཕན་དང་བྱམས་པ་ལ་སོགས་པའི་ཡོན་ཏན་གོང་འཕེལ་གཏོང་ཐབས་ཀྱི་ཤེས་ཡོན་སློབ་གསོ་སྤྲོད་ཕྱོགས་ལ་འབད་བརྩོན་བྱེད་དགོས་གལ་ཆེ་བའི་སོགས་ཀྱི་སྐོར་བཀའ་སློབ་ཕེབས་ཡོད་པ་རེད། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀལ་ཀ་ཏའི་ཁུལ་དགུན་ཚོང་གཉེར་མཁན་ཀ་ཤི་མིར་བོད་མི་ཁ་ཆེ་བ་དང་བོད་མི་སུད་ཚོང་བ་ཚོར་མཇལ་ཁ་བཀའ་སློབ་སྩལ་གནང་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀ་ཤི་མིར་གྱི་ཁ་ཆེ་བ་ཚོས་མི་རབས་ནས་མི་རབས་བརྒྱུད་བོད་པའི་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་བཞིན་པར་བསྔགས་བརྗོད་གནང་བ་དང་ཆབས་ཅིག་ནུབ་ཕྱོགས་ཡུལ་གྲུའི་ཁུལ་དུ་གནས་པའི་བོད་རིགས་ཚོར་ཡང་ཕྲུ་གུ་ཚོར་ངེས་པར་བོད་སྐད་དང་བོད་ཡིག་གི་སློབ་སྦྱོང་སྤྲོད་དགོས་གལ་ཆེ་བའི་སྐོར་བཀའ་སློབ་རྟག་ཏུ་གནང་བཞིན་ཡོད་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀལ་ཀ་ཏའི་མཛད་འཆར་ཁག་ལེགས་གྲུབ་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་ཞབས་སོར་འཁོད་གནང་མཛད་འདུག་ང་ཚོའི་རྡ་རམ་ས་ལའི་གསར་འགོད་པ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀལ་ཀ་ཏའི་པེར་སི་ཌེན་སི་མཐོ་རིམ་གཙུག་ལག་སློབ་གྲྭ་ཁང་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་པའི་སྐོར་རྒྱ་གར་གྱི་གསར་འགོད་པ་ཞིག་གིས་བསམ་ཚུལ་གསུངས་པའི་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་དེ་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ནུབ་བྷང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀོ་ཏ་ནང་རྟེན་གཞི་བྱས་པའི་པེར་སི་ཌེན་སི་གཙུག་ལག་སློབ་གྲྭ་ཆེན་མོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། དེ་རིང་སྤྱི་ཟླ་དང་པོའི་ཚེས་13ཉིན་གཙུག་ལག་སློབ་གྲྭ་ཆེན་མོའི་ཚོགས་ཁང་ནང་དུ་ཉེ་བའི་རིགས་བདག་སློབ་དཔོན་ཨ་ནུ་རཱ་དྷ་ལོ་ཧི་ཡ་མཆོག་དབུ་བཞུགས་ཐོག་སློབ་དཔོན་ཆེན་མོ་ཁག་དང་གནད་ཡོད་མི་སྣ། སློབ་ཕྲུག་བཅས་2000བརྒལ་བ་ལྷན་འཛོམས་ཡོད་པའི་ཐོག་འགྲོ་བ་མིའི་བཟང་སྤྱོད་སྐོར་བཀའ་སློབ་སྩལ་གནང་མཛད་ཡོད་འདུག་གྲོང་ཁྱེར་ཀོལ་ཀ་ཏ་ནས་Times of India་གསར་ལས་ཁང་གི་གསར་འགོད་པ་ཇིམ་ལི་མུ་ཁར་ཇི་པཱན་ཌེ་ལགས་ཀྱིས་གུས་པ་གསར་འགོད་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པེར་སི་ཌེན་སི་གཙུག་ལག་སློབ་གྲྭ་ཆེན་མོའི་ནང་བཀའ་སློབ་ཀྱི་མཛད་འཆར་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། It was a wonderful experience, you know, the hall was packed and there were students, faculty and a large number of, you know, celebrities from outside who attended the event. དེ་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་ཆུང་དུས་ནས་ཀོལ་ཀ་ཏ་གྲོང་ཁྱེར་གྱི་མིང་གསན་མྱོང་བ་དང་འབྲེལ་ཕེབས་འདོད་བྱུང་ཡོད་པ། དེ་ནས་ཐོག་མར་1956ལོར་གྲོང་ཁྱེར་འདིའི་ནང་ཕེབས་ཡོད་པའི་སྐོར་གསུང་གནང་མཛད་པ་དང་སྦྲགས། འཚེ་མེད་ཞི་བ་དང་ཡ་རབས་བཟང་སྤྱོད་སྐོར་བཀའ་སློབ་གནང་དོན་ལ། མིའི་མི་ཚེའི་ནང་ག་དུས་ཡིན་པ་ཡིན་ནའི་འགལ་ཟླ་དང་མི་མཐུན་པའི་གནས་ཚུལ་མང་དག་ཞིག་ཡོང་བའི་སྐབས་སུ། མིའི་རྣམ་དཔྱོད་བེད་སྤྱོད་ཀྱིས་མི་མཐུན་པའི་གནད་དོན་དེ་ཡག་ཉེས་དབྱེ་བ་ཕྱེ་ཤེས་དགོས་པ་དེ་གལ་ཆེན་པོ་ཡིན་ཅིང་། མི་མཐུན་པའི་གནས་ཚུལ་སྡུག་པ་དེ་རང་ཤི་རྒྱག་ཡ་དེ་འདྲ་ཡོང་གི་ཡོད་པ་དང་། ཡག་པ་དེ་བརྒྱུད་ནས་བཟང་ཕྱོགས་ཀྱི་འགྲན་བསྡུར་གྱི་ལམ་ནས་མི་ཚེ་མདུན་སྐྱོད་བྱེད་ཐུབ་ཀྱི་རེད་ཅེས་བཀའ་གནང་སོང་ཞེས་གསུངས་གནང་བྱུང་། ད་དུང་ཡང་ཁོང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་འདིའི་ནང་ཁྱད་པར་དུ་འཕགས་པའི་དབུ་ཁྲིད་ཞིག་ལ་ངོས་འཛིན་ཞུ་བཞིན་ཡོད་པ་ལྟར། འདི་ག་ཀོལ་ཀ་ཏར་ཡང་མི་མང་ཚོས་༸གོང་ས་མཆོག་རླབས་ཆེན་གྱི་དབུ་ཁྲིད་ཞིག་ལ་ངོས་འཛིན་ཞུས་པ་མ་ཟད། རྒྱལ་བ་རིན་པོ་ཆེའི་ཉེ་འགྲམ་སུ་མི་སུ་འདྲ་ཞིག་བཅར་བ་ཡིན་ན་དེ་ལ་དམིགས་བསལ་གྱི་བྱིན་རླབས་ཐོབ་ཡ་ཡོད་པའི་དབུ་ཁྲིད་ཞིག་རེད་འདུག་ཅེས་གསུངས་གནང་བྱུང་། ཁོང་གིས་མུ་མཐུད་གསུངས་གསལ་དུ། The Dalai Lama is always, you know, it's very different listening, very refreshing to listen to him, and, you know, because his talks are not the routine kind of messages that we usually get from people, no? So students are also very happy. དེ་ཡང་ཁོང་གིས་གཙུག་ལག་སློབ་གྲྭ་ཆེན་མོའི་དགེ་ལས་སློབ་ཕྲུག་ཚང་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདིར་ཞབས་སོར་འཁོད་ཐུབ་པ་དེ་ལ་སྤྲོ་སེམས་ཆེན་པོ་བྱུང་ཡོད་པ་དང་། ༸གོང་ས་མཆོག་གི་བཀའ་སློབ་དེ་རྒྱུན་ལྡན་མཁས་དབང་ཚོས་གསུང་བཤད་གནང་བ་དང་མི་འདྲ་བ་ཞིག་ཡོད་པར་སོང་ཚང་མ་དགའ་པོ་བྱུང་སོང་ཞེས་གསུངས་གནང་བྱུང་། དེ་བཞིན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཀོལ་ཀ་ཏར་ཞབས་སོར་འཁོད་པའི་ཉིན་ཧ་ཡད་གསོལ་མགྲོན་ཁང་དུ་ བོད་མི་ཚོར་བཀའ་སློབ་གནང་ཡོད་པའི་སྐོར་ལ་བོད་མི་སུད་ཚོང་སྒྲིག་འཛུགས་ཀྱི་འགན་འཛིན་ཤེས་རབ་བསྟན་འཛིན་ལགས་ཀྱིས་ངོ་སྤྲོད་གནང་གསལ་དུ། ཕྱི་རྒྱལ་ལ་ཕེབས་པའི་བོད་མི་དེ་ཚོ་ཡིན་ན་ཡང་ནང་ལ་ཡང་བོད་སྐད་མ་བརྒྱབ་པའི་དབྱིན་ཇི་སྐད་མང་པོ་བརྒྱབ་བསྡད་ཀྱི་རེད་འདུག་བོད་པའི་ཕྲུ་གུ་ལ་ཡང་བོད་སྐད་དེ་ཡོང་གི་མི་འདུག་ལྷ་སའི་གི་ད་ལྟ་དེ་སི་རི་ན་གར་གི་ནང་མི་གི་བོད་པའི་གི་ཨ་ནི་ཁ་ཆེ་ཤར་ནང་ལ་ཡང་བོད་སྐད་ཏག་ཏག་བརྒྱབ་བསྡད་ཀྱི་ཕྲུ་གུ་ཆུང་ཆུང་དེ་ཚོས་འདི་འདྲའི་ཅིག་ཁོང་གིས་གསུངས་སོང་ཨ། མི་རིགས་ཟེར་དེ་ཤེས་ཡོན་དང་ཨ་ནི་སྐད་ཡིག་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་ཅིག་ཡིན་བསྡད་ཀྱི་ཡིན། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་རྒྱབ་MCC་ཞེས་པའི་བཟོ་ལས་དང་ཚོང་པའི་སྡེ་ཚོགས་ཤིག་ནས་གསོལ་འདེབས་ཞུས་དོན་ལྟར་ཤེས་ཡོན་གྱི་དོན་དག་ངོ་མ་དང་དམིགས་ཡུལ་ཞེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་མཛད་ཡོད་འདུག། ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉེ་ཆར་ཧྥ་རན་སིའི་རྒྱལ་ས་པེ་རིས་རུ་འཇིགས་སྐུལ་དྲག་སྤྱོད་པས་མི་བསད་ཁྲག་སྦྱོར་གྱི་ཚབས་ཆེའི་བྱ་སྤྱོད་སྤེལ་བ་དེ་ནི་ཧ་ཅང་གི་ཐབས་སྡུག་ཡིན་པ་རེད་ཅེས་དང་། དེ་ནི་གཙོ་བོ་ཁོང་ཁྲོ་དང་ཕུགས་རྒྱང་རིང་པོའི་བསམ་བློ་མེད་པ། དེ་བཞིན་མི་ཤེས་རྨོངས་པའི་དབང་གིས་བྱུང་བ་ཞིག་ཡིན་པ། རྒྱ་གར་གྱི་ཀལ་ཀ་ཏའི་གྲོང་ཁྱེར་ནང་ཆགས་པའི་པེ་རི་སི་ཌེན་སིའི་མཐོ་རིམ་སློབ་གྲྭ་ཁང་ནང་དགེ་སློབ་ཚོར་བཀའ་སློབ་གསུང་བཤད་གནང་སྐབས་བཀའ་གནང་འདུག། ཧྥ་རན་སིའི་རྒྱལ་ས་པེ་རི་སིའི་ཆར་ལི་ཧེབ་ཏོ་ཟུར་ཟའི་རི་མོའི་དུས་དེབ་གསར་ཁང་དུ་དྲག་རྒོལ་གྱི་དོན་རྐྱེན་དེའི་འོག་མི་17་རྐྱེན་ལམ་དུ་སོང་ཡོད་པ་རེད། ཧྥ་རན་སི་མི་མང་གིས་ཁ་ཆེ་དྲག་སྤྱོད་པ་ཚོས་ལས་འགུལ་འདི་ནི་སྨྲ་བརྗོད་རང་དབང་ལ་འགོག་རྒོལ་བྱས་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་ཅིང་། ཕྱི་ཚེས་11་ཉིན་རྒྱལ་ས་པེ་རིས་ནང་ཧྥ་རན་སིའི་སྲིད་འཛིན་གཙོས་མི་འབོར་ས་ཡ་1་དང་འབུམ་1་ལྷག་མཉམ་འཛོམས་ཀྱིས་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཤུགས་ཆེ་སྤེལ་བ་དང་། དེའི་ཁོངས་སུ་པེ་རི་སུ་གནས་སྡོད་བོད་མི་གང་འཚམ་ཞིག་ཀྱང་མཉམ་ཞུགས་བྱས་ཡོད་འདུག། ཡང་ཕྱི་ཚེས་13་ཉིན་འཇར་མ་ནིའི་རྒྱལ་ས་འབར་ལིན་ནང་འཇར་མན་གཞུང་དང་མི་མང་། དེ་བཞིན་འབར་ལིན་ནང་ཡོད་པའི་ཁ་ཆེ་དང་ཡེ་ཤུ། འཇུའུ་ཆོས་ལུགས་སོགས་ཀྱི་མི་སྣ་འདུས་པའི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཆེན་པོ་ཞིག་ཀྱང་སྤེལ་ཡོད་པ་རེད། ཕྱི་ཚེས་14་ཉིན་ཅར་ལི་ཧེབ་ཏོའི་ཟུར་ཟའི་རི་མོའི་དུས་དེབ་ཀྱིས་མདུན་ཤོག་ཐོག་ཁ་ཆེའི་སྟོན་པ་མོ་ཧམ་མད་མིག་ཆུ་གཏོང་བཞིན་ལག་ཏུ་ང་ཆར་ལི་ཡིན་ཅེས་པའི་ཡིག་བྱང་ཐོགས་པའི་དུས་དེབ་གྲངས་ས་ཡ་3་ཙམ་བཏོན་ཡོད་པ་དེ་དུས་ཡུན་ཆུ་ཚོད་འགའ་ཤས་ཀྱི་ནང་ཡོངས་སུ་འགྲེམས་སོང་ཟིན་ཡོད་པ་རེད། བོད་ཕྲུག་ལས་འཆར་ཚོགས་པ་ཞེས་པ་ཁེ་ན་ཌའི་ནང་རྟེན་གཞི་བྱས་པའི་བོད་པའི་ཚོགས་པ་ཞིག་ནས་བོད་དང་བལ་ཡུལ། རྒྱ་གར་བཅས་ནང་ཉམ་ཐག་བོད་ཕྲུག་ཚོར་དམིགས་ཏེ་མཐོ་རིམ་སློབ་མའི་སློབ་ཡོན་ལས་གཞི་ཞིག་གསལ་བསྒྲགས་གནང་འདུག། གནས་ཚུལ་རྒྱས་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ཁེ་ན་ཌའི་ཀྲོ་རོན་ཀྲོ་གྲོང་ཁྱེར་ནང་རྟེན་གཞི་བྱས་པའི་ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པ་ཞེས་པ་ནས་ལོ་ལྟར་བོད་དང་བལ་ཡུལ། རྒྱ་གར་བཅས་ནང་མཐོ་རིམ་སློབ་གྲྭ་འགྲིམ་པར་སློབ་ཡོན་གྱི་དཀའ་ངལ་ཆེ་བའི་བོད་རིགས་སློབ་མ་ཉུང་མཐར་གཉིས་ཙམ་ལ་སློབ་ཡོན་གྱི་རོགས་རམ་གནང་སྲོལ་ཡོད་པ་བཞིན། ད་རེས་ཚེས་6་ཉིན། 2015་ལོའི་སློབ་ཡོན་འདེམས་སྒྲུག་བྱུང་བའི་ཐོ་གཞུང་གསལ་བསྒྲགས་གནང་འདུག། ཁེ་ན་ཌའི་བོད་ཕྲུག་སློབ་ཡོན་ལས་འཆར་ཚོགས་པའི་ཚོགས་ཟུར་དང་། ད་ལྟ་ཚོགས་པའི་འབྲེལ་མཐུད་པ་ཐུབ་བསྟན་སྨོན་ལམ་ལགས་ཀྱིས། ལོ་འདིའི་སློབ་ཡོན་གསལ་བསྒྲགས་གནང་སྐབས་སློབ་ཡོན་གྱི་སྙན་ཞུ་ཕུལ་མཁན་30་ཙམ་བྱུང་ཡོད་སྟབས། 2015་ལོ་འདི་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་གྱི་གོ་སྐབས་བཟུང་སྟེ། ༸གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་ཆེད། འདི་ལོ་བོད་རིགས་ཉམ་ཐག་སློབ་མ་14་ཐམ་པར་མཐོ་རིམ་སློབ་ཡོན་འབུལ་རྒྱུའི་ཐག་གཅོད་བྱུང་ཡོད་ལུགས་ངོ་སྤྲོད་གནང་བྱུང་། ང་ཚོ་ཁེ་ན་ཌ་བོད་ཕྲུག་ལས་འཆར་ཚོགས་པ་གི་སློབ་ཡོན་ནམ་ཞག་རྒྱུན་ལྡན་ང་ཚོ་ལོ་ལ་ཡ་ཉུང་མཐར་ལ་ཕྲུ་གུ་གཉིས་ཨ་ནི་ཕྲུ་གུ་གསུམ་འདི་འདྲ་ཞིག་ཡར་སྣོན་གྱི་ཡོད་རེད། ད་ལོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་80་ལ་ཕེབས་པའི་རྒྱལ་སྟོན་དུས་ཆེན་འདི་ལ་ཡང་ང་ཚོ་དམིགས་བསལ་གྱི་ཕྲུ་གུ་བརྒྱད་ཀྱིས་ང་ཚོ་གསལ་བསྒྲགས་བྱས་པ་རེད། དང་པོ་དེ། བྱས་ཙང་ཡིན་ན་སློབ་ཡོན་གྱི་གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཡང་སློབ་ཡོན་དགོས་ཡོད་ཟེར་སྙན་ཞུ་འབྱོར་ཡ་དེ་ཕྲུ་གུ་30་ཙམ་ཅིག་སྙན་ཞུ་འབྱོར་སོང་། ཨ་ནི་ཊོ་རོན་ཊོ་ལ་བཅའ་བཞུགས་ཨ་ནི་བོད་རིགས་ཚོ་གི་དངོས་གནས་དྲང་གནས་རྒྱབ་སྐྱོར་ཞེ་པོ་ཅིག་ཤུགས་ཆེན་པོ་གནང་གི་ཡོད་རེད། ད་ག་ནང་བཞིན་ང་ཚོ་ཚོགས་མི་300་མ་ཟིན་ཙམ་ཆགས་བསྡད་ཡོད་དུས། ང་ཚོ་རྒྱུན་ལས་ཚོ་ཚོགས་འདུ་ཚོགས་བྱས་ད་ང་ཚོ་སྐྱབས་མགོན་རིན་པོ་ཆེའི་སྐུ་ཕྲེང་དང་མཉམ་པ་ཅིག་ང་ཚོ་ཕྲུ་གུ་14་ཙམ་ད་ལོ་ང་ཚོ་སློབ་ཡོན་ཕུལ་ཐུབ་ན་ཡག་པོ་ཡོང་ས་རེད་ཟེར་ང་ཚོ་འདུག་བྱས་ཚང་མས་ཀྱི་ཁ་གཅིག་གྱུར་ཐོག་ནས་ཐག་གཅོད་བྱས་རྗེས་ཕྲུ་གུ་14་ལ་ཡང་ང་ཚོ་ད་ལོ་སློབ་ཡོན་ཕུལ་ཡག་གི་ཐག་གཅོད་འདུག་བྱུང་བ་རེད། ད་ད་ལོ་དེ་བོད་ནས་ད་ལྟ་ཕྲུ་གུ་གཅིག་ཡོད་རེད། ད་ལྟ་ང་ཚོ་བོད་ལ་ཡ་ཕྲུ་གུ་བཞི་ཙམ་ཅིག་ལ་ང་ཚོ་སློབ་ཡོན་ཕུལ་གྱི་ཡོད། ད་བོད་ཀྱི་འདི་ལ་ང་ཚོ་ཏོག་ཙམ་སློབ་ཡོན་སྒོར་མོ་200་ཅིག་ཌོ་ལར་200་ཅིག་ཐོག་ཕུལ་གྱི་ཡོད། སྒོར་མོ་1000་ཅིག་ང་ཚོ་བོད་ཀྱི་འདི་ལ་ཡ། ད་ལོའི་དེ་ལ་སྙན་ཞུ་ཕུལ་མཁན་30་བྱུང་ཡོད་པས་ན་ལྷན་རྒྱས་ཚོ་གི་ཆ་རྐྱེན་རེད་དེ། ད་ཅིག་ཉམ་ཐག་ཟེར་དུས་ཉམ་ཐག་གི་ཆ་རྐྱེན་དེ་ག་འདྲ་ཅིག་ལ་ཡ་གཞི་བཞག་གནང་གི་ཡོད་རེད། ཨེ་ནི་རྩ་བའི་གལ་སྲིད་མཐོ་རིམ་སློབ་གྲྭ་འགྲོ་གི་ཡིན་པ་ནས་སློབ་ཡོན་ཡོད་པ་ཡིན་ན་ཡང་རྐང་སློབ་ཕྲུག་སོ་སོའི་ཡིག་རྒྱུགས་ཀྱི་གྲུབ་འབྲས་ཚད་མ་ལོངས་པ་ཡིན་ན་མཐོ་རིམ་སློབ་གྲྭ་འགྲིམ་ཡས་ཁག་པོ་ཆགས་ཀྱི་རེད་པ། བྱས་ཙང་སློབ་ཕྲུག་སོ་སོའི་གི་ད་ཤེས་ཡོན་གྱི་གནས་ཚད་རང་དེ་ཚོའི་སྒང་ལ་ཡ་རྟོག་ཞིབ་གནང་གི་ཡོད་ན། ང་ཚོ་དང་པོ་དེ་ཆ་རྐྱེན་ཚང་དགོས་ཡ་ལྟེ་བ་དེ་ཚོ་དེ་ང་ཚོ་འདི་རེད། རང་བཙན་ལག་དེབ་ཆ་དངུལ་ཆ་ཚང་ཕུལ་བསྡད་པ་ཅིག་དགོས་ཀྱི་ཡོད་རེད། འཛིན་གྲྭ་12་ཐོན་པའི་གི་ལག་འཁྱེར་དེ་དགོས་ཀྱི་ཡོད་རེད། ཨ་ནི་མཐོ་རིམ་སློབ་གྲྭ་འགྲོ་འདོད་ཡོད་མཁན་ཤེས་རིག་ལས་ཁུངས་ནས་སློབ་ཡོན་མི་རག་མཁན་ཟེར་ན་ད་ཁོ་བརྒྱ་ཆ་དམའ་བོ་མ་གཏོགས་མེད་དུས་རག་གི་ཡོད་མ་རེད་བ། འདི་མི་རག་མཁན་འདི་འདྲའི་ཅིག་ཡ་དཔལ་འབྱོར་གྱི་དཀའ་ངལ་ཡོད་དེ་ངས་ང་ཚོ་གི་ད་དམིགས་ཡུལ་ལྟེ་བ་དེ་ཚོ་གི་དེ་མི་ཡ་ལ་ཐབས་ཤེས་རེད། ཨ་ནི་ད་ག་ནང་བཞིན་ས་གནས་སོ་སོ་གི་བདེ་དོན་ལས་ཁུངས་ནས་ཉམ་ཐག་ཡིན་པ་གི་རྒྱབ་གཉེར་ཡི་གེ་དགོས་ཀྱི་ཡོད་རེད་ལགས། ཁེ་ན་ཌའི་བོད་ཕྲུག་ལས་འཆར་ཚོགས་པ་འདི་བཞིན་༸གོང་ས་མཆོག་གི་ཤེས་ཡོན་བཀའ་སློབ་ལམ་སྟོན་ཕེབས་པ་བཞིན་1999་ལོར་ཀྲོ་ཨན་ཀྲོ་གྲོང་ཁྱེར་དུ་བོད་མི་20་ལྷག་ཙམ་གྱིས་གསར་འཛུགས་གནང་པ་ཞིག་དང་། 2002་ལོར་རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ ཏི་ཛུ་གཞིས་ཆགས་ནས་ཉམ་ཐག་སློབ་ཕྲུག་10་ལ་དམའ་རིམ་ནས་སློབ་མ་མཐར་སོན་མ་བྱུང་བར་སློབ་ཡོན་ཕུལ་དང་ཕུལ་མུས་སྒང་2011་ལོ་ནས་བཟུང་བོད་དང་རྒྱ་གར་བལ་ཡུལ་བཅས་སུ་ཉམ་ཐག་མཐོ་རིམ་སློབ་མའི་སློབ་ཡོན་གྱི་ལས་གཞི་འགོ་འཛུགས་གནང་འདུག་ལ། ད་ལྟའི་ཆར་ཚོགས་པ་འདིའི་ནང་བོད་རིགས་ཚོགས་མི་གྲངས་300་སྐོར་ཞིག་ཡོད་པ་གསལ་འདུག། སྔ་ལོའི་སྤྱི་ཟླ་12་པའི་ནང་བོད་ཀྱི་རྒྱལ་ས་ལྷ་ས་ནས་རྒྱ་མིའི་ཉེན་རྟོག་པས་འཛིན་བཟུང་བཀག་ཉར་བྱས་པ། སྟོད་དིང་རི་ནས་ཡིན་པ་སྟོབས་རྒྱལ་ལགས་ཕྱི་ཟླ་དང་པོའི་ཚེས་13་ཉིན་གློད་གྲོལ་བཏང་འདུག། ཁོང་རང་ལོ་23་ཡིན་པ་དང་། གནས་ཚུལ་ཐོན་པར་གཞིགས་ན། སྤྱི་ཟླ་དང་པོའི་ཚེས་12་ཉིན་སྟོབས་རྒྱལ་ལགས་ལྷ་ས་ནས་དིང་རི་ཁུལ་གྱི་རྒྱ་མིའི་ཉེན་རྟོག་པར་རྩིས་སྤྲོད་བྱས་ཏེ། ཕྱི་ཚེས་13་ཉིན་གྱི་སྔ་དྲོའི་ཆུ་ཚོད་10་པ་ཡོལ་ཙམ་ལ་ཁོང་ལ་སྔོན་འགྲོའི་ཆ་རྐྱེན་ཁག་ཅིག་བཏོན་ནས་གློད་གྲོལ་བཏང་འདུག་ཅིང་། ཁོང་ལྷ་ས་དང་གཞིས་ཀ་རྩེ་སོགས་སུ་འགྲོ་སྐྱོད་མི་ཆོག་པ་བརྗོད་འདུག་པ་དང་། གལ་ཏེ་སྔོན་འགྲོའི་ཆ་རྐྱེན་དེ་དག་དང་འགལ་འཛོལ་བྱས་ཚེ་ཡང་བསྐྱར་འཛིན་བཟུང་བཀག་ཉར་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། སྟོབས་རྒྱལ་ལགས་སྔ་ལོ་སྤྱི་ཟླ་12་པའི་ནང་འཛིན་བཟུང་བྱ་དགོས་དོན་གང་ཡིན་སྐབས་དེ་དུས་ཤེས་རྟོགས་བྱུང་མེད་རུང་། ད་ཆ་ཁོང་གློད་གྲོལ་ཐོབ་སྟབས་རྒྱུ་མཚན་ཤེས་རྟོགས་བྱུང་བར་གཞིགས་ན། ཁོང་གི་ལག་འཁྱེར་ཁ་པར་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་གཙོ་བོར་གྱུར་པའི་འདྲ་པར་མང་པོ་ཡོད་པ་དང་། སྐད་འཕྲིན་བརྒྱུད་ནས་བལ་ཡུལ་གཙོ་བོར་གྱུར་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་འབྲེལ་བ་བྱས་པ། ཡང་སྐད་འཕྲིན་ཐོག་ཆབ་སྲིད་དང་འབྲེལ་བའི་པར་རིས་སྣ་ཚོགས་བཞག་པ་དང་། ཆབ་སྲིད་དང་འབྲེལ་བའི་རྩོམ་རིག་ཁྱབ་སྤེལ་བྱས་པ་སོགས་རྒྱ་ནག་རྒྱལ་ནང་གི་ཁྲིམས་དང་འགལ་བའི་ལས་དོན་སྤེལ་བའི་ནག་ཉེས་བཙུགས་ཡོད་འདུག། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དཔོན་རིགས་བཱ་ཡན་པེ་གིས་ལྐོག་ཟ་བྱས་པར་ཞིབ་བཤེར་བྱས་ཏེ་གནས་དབྱུང་བཏང་ཡོད་པ་རེད། འདིའི་སྐོར་གནས་ཚུལ་རྒྱས་པ་ཞིག་ཚེ་བརྟན་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་དཔོན་རིགས་བཱ་ཡན་པེ་གིས་ལྐོག་ཟ་བྱས་པར་བརྟེན། དེ་རིང་གནས་དབྱུང་བཏང་པའི་གནས་ཚུལ་ཐོན་བཞག། དེ་རིང་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་དམར་ཤོག་ཚོགས་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཁོར་ཡུག་སྲུང་སྐྱོབ་སྡེ་ཚན་གྱི་འགན་འཛིན་གཞོན་པ་ཞིག་གིས་ལྐོག་ཟ་བྱས་པའི་གནད་དོན་ལ་ཞིབ་བཤེར་བྱས་ཏེ། དེ་རིང་གནས་དབྱུང་གཏོང་རྒྱུ་ཡིན་ལུགས་ཀྱིས་རེས་གཟའ་མིག་དམར་ཉིན་གནས་ཚུལ་དེ་སྤེལ་ཡོད་པ། དེ་ནི་དཔོན་རིགས་ལྐོག་ཟ་བྱས་པའི་དོན་རྐྱེན་གསར་ཤོས་དེ་ཡིན་པ་རེད། རྒྱ་ནག་གི་ལྐོག་ཟར་རྡུང་རྡེག་གཏོང་མཁན་ཚོགས་པ་དེས་སྤེལ་བའི་གསལ་བསྒྲགས་དེའི་ནང་། བཱ་ཡན་པེ་ལགས་ན་ནིང་ཕྱི་ཟླ་8་པ་ནས་བཟུང་ཞིབ་བཤེར་བྱེད་འགོ་བཙུགས་ཡོད་པའི་སྐོར་འཁོད་འདུག། བཱ་ཡན་པེ་ཟེར་བ་དེ་ནི་དེ་སྔ་རྒྱ་ནག་ཡུན་ནན་ཞིང་ཆེན་གྱི་ཡོན་ཧྲི་གྲོང་ཁྱེར་གྱི་དམར་ཤོག་ཚོགས་པའི་དྲུང་ཆེ་བྱེད་མྱོང་ཡོད་པ་དང་། ཁོ་པས་སྐབས་12་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་བྱས་པའི་རིང་མི་དམངས་དམར་ཤོག་ཚོགས་པའི་སྒྲིག་ཁྲིམས་དང་ཚབས་ཆེན་འགལ་བར་བརྟེན་ནས་སྒྲིག་ཁྲིམས་ཞིབ་བཤེར་སྒྲིག་འཛུགས་ཀྱིས་ཞིབ་བཤེར་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་གླིང་སྐོར་ལམ་དུ་འབར་རྫས་འདྲ་བའི་དངོས་རྫས་ཤིག་རྙེད་ཡོད་པ་དེ་འབར་རྫས་མིན་པ་ར་སྤྲོད་གསལ་པོ་བྱུང་འདུག་ཅིང་། ཕྱི་ཟླ་དང་པོའི་ཚེས་13་ཉིན་གླིང་སྐོར་ལམ་དང་ཕོ་བྲང་གཡས་གཡོན་དུ་གད་སྙིགས་གཙང་མ་བཟོ་མཁན་དང་བླངས་ཞབས་ཞུ་བ་བུད་མེད་ཨ་ཅག་དབྱངས་ལགས་ཞུ་བར། འབར་རྫས་འདྲ་བའི་དངོས་པོ་ཞིག་རྙེད་སོན་བྱུང་སྟེ། དབུས་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་མི་སྣར་རྩིས་སྤྲོད་བྱས་ཤིང་། བོད་མིའི་བདེ་སྲུང་ལས་ཁུངས་ནས་རྒྱ་གར་ཉེན་རྟོག་པར་ཞིབ་བཤེར་ཆེད་རྩིས་སྤྲོད་བྱེད་ཆེད། ཕྱི་ཚེས་14་ཉིན་ཅ་དངོས་དེ་འབར་རྫས་རིགས་སོགས་ཉེན་ཚབས་ཅན་གང་ཡང་མིན་པ་གསལ་པོ་ར་སྤྲོད་བྱུང་ལུགས། བདེ་སྲུང་ལས་ཁུངས་ཀྱི་དྲུང་འཕར་ཀརྨ་རིན་ཆེན་ལགས་ཀྱིས་གསལ་བཤད་གནང་འདུག། ཁོང་གིས་དྲ་རྒྱའི་བརྒྱུད་ལམ་ཁག་དང་དེ་མིན་གྱི་གསར་འགྱུར་བརྒྱུད་ལམ་ཁག་ཅིག་གི་ནང་ཡང་གནས་ཚུལ་ཆ་ཚང་བ་མ་རྟོགས་པའི་ཐོག་ནས་དོགས་འདྲོག་རང་བཞིན་ཅན་གྱི་གནས་ཚུལ་མང་དག་ཞིག་སྤེལ་བཞིན་པ་དེས་སྤྱི་ཚོགས་ལྷིང་འཇགས་ལ་གནོད་སྐྱོན་འགྲོ་ཉེན་ཡོད་པར་བརྟེན། སླད་ཕྱིན་དེ་ལྟར་མི་ཡོང་བའི་འབོད་སྐུལ་གནང་ཡོད་པ་རེད། རྒྱ་གར་བོད་དོན་རྒྱབ་སྐྱོར་བ་སན་དེཤ་མེ་ཤམ་ཞུ་བ་རྒྱ་གར་གྱི་མངའ་སྡེ་འདྲ་མིན་ནང་བོད་དོན་དྲིལ་བསྒྲགས་ཆེད་དམིགས་ཏེ་རྐང་འཁོར་རྒྱང་སྐྱོད་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་རེད། གནས་ཚུལ་རྒྱས་པ་ཞིག་དོན་གྲུབ་རྣམ་རྒྱལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། དེ་ཡང་སྐུ་ཞབས་སན་དེཤ་མེ་ཤམ་མམ་བོད་མིང་ལ་བསམ་གཏན་ཡེ་ཤེས་ཞུ་བའི་བོད་དོན་རྒྱབ་སྐྱོར་བ་རྒྱ་གར་བ་ཞིག་ནས་ཉེ་སྔོན་ཕྱི་ཚེས་10་ཉིན་ཁོང་བཞུགས་ཡུལ་མ་ཧཱ་རཱཤ་ཏྲ་མངའ་སྡེའི་ནཱག་པུར་གྲོང་ཁྱེར་ནས་བོད་དོན་རྐང་འཁོར་སྐོར་སྐྱོད་འགོ་འཛུགས་གནང་སྟེ། རིམ་པས་མེན་བཱད་མངའ་སྡེའི་གྲོང་ཁྱེར་བྷུ་བེ་ནེ་ཤྭར་དང་ཨན་དྷྲ་པར་དེཤ་མངའ་སྡེའི་གྲོང་ཁྱེར་བི་ཤ་ཀ་པޓ་ནམ་དང་བི་ཇེ་ཝ་ཌ་བཅས་སུ་སྐོར་སྐྱོད་ཟིན་ཏེ། ད་ཆ་ཁོང་ཧའེ་དར་བཱད་མངའ་སྡེའི་ཨམ་ར་ཝ་ཏི་གྲོང་ཁྱེར་ཕྱོགས་སུ་སྐོར་སྐྱོད་གནང་བཞིན་ཡོད་འདུག། སྐུ་ཞབས་སན་དིབ་མེ་ཤམ་ལགས་ཀྱིས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདིའི་དམིགས་ཡུལ་གཙོ་བོ་དེ་བཞིན་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་དེ། འདི་ལོ་ལོ་25་འཁོར་བའི་དུས་ཚིགས་ཁྱད་པར་ཅན་ལ་རྗེས་དྲན་ཞུ་རྒྱུ་དང་། ལྷག་པར་དུ་སྐོར་སྐྱོད་སྐབས་བོད་ཀྱི་གནད་དོན་དང་གནས་སྟངས་སྐོར་རྒྱ་གར་ཡུལ་མི་རྣམས་ལ་ཡིག་ཆ་འགྲེམས་སྤེལ་དང་གསར་འགོད་པ་ལྷན་དུ་མཇལ་འཕྲད་སོགས་བརྒྱུད་གོ་རྟོགས་གང་མང་ཁྱབ་སྤེལ་གནང་རྒྱུ་ཡིན་པ་གསུངས་འདུག། སྐུ་ཞབས་སན་དེཤ་མེ་ཤམ་ལགས་ནས་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་འདི་རྒྱ་གར་ལྷོ་ཕྱོགས་ཀེ་རེ་ལ་མངའ་སྡེའི་ཁུལ་དུ་མུ་མཐུད་ཤར་བསྐྱོད་གནང་རྒྱུ་དང་། དེ་རྗེས་མ་ཧཱ་རཱཤ་ཏྲ་མངའ་སྡེའི་ཕྱོགས་སུ་ཕྱིར་ལོག་སྐོར་སྐྱོད་གནང་སྟེ། མཐར་སྤྱི་ཟླ་2་པའི་ཚེས་5་ཉིན་བན་དྷ་ར་བོད་མིའི་གཞིས་ཆགས་སུ་ལས་འགུལ་མཇུག་བསྡོམས་གནང་འཆར་ཡོད་འདུག། ཤར་རྒྱ་ནག་རྒྱ་མཚོའི་ཁུལ་ཛ་དྲག་གི་གནས་སྟངས་མུ་མཐུད་གནས་བཞིན་པའི་སྐབས་དེར། ཉི་ཧོང་གི་འབྱུང་འགྱུར་ལོ་གཅིག་གི་བདེ་སྲུང་སྔོན་རྩིས་ཉི་ཧོང་གི་ལོ་རྒྱུས་ནང་གི་ཆེ་ཤོས་ཤིག་གཏན་འབེབས་བྱས་འདུག། ཉི་ཧོང་དང་རྒྱ་ནག་དབར་ཤར་རྒྱ་ནག་རྒྱ་མཚོའི་ཁུལ་གྱི་མཚོ་གླིང་གི་བདག་དབང་ཐད་ཀྱི་རྩོད་གཞིའི་གནས་སྟངས་ད་དུང་ཡང་ཛ་དྲག་ངང་གནས་ཡོད་ཅིང་། ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བེ་མཆོག་གིས་ཤར་རྒྱ་ནག་རྒྱ་མཚོའི་ཁུལ་ཉི་ཧོང་གི་དམག་དོན་རྟོག་ཞིབ་ཀྱི་ནུས་པ་རྒྱ་སྐྱེད་གཏོང་འཆར་ཡོད་པ་ལྟར། གཟའ་མིག་དམར་ཉིན་ཉི་ཧོང་གི་གྲོས་ཚོགས་ནས་ཕྱི་ལོ་2015་ནས་2016་བར་གྱི་བདེ་སྲུང་སྔོན་རྩིས་སུ། ཨ་རིའི་ཌོ་ལར་ཐེར་འབུམ་41་དང་ས་ཡ་970་ཐམ་པའི་བཀའ་འཁྲོལ་གནང་འདུག་འདི་ནི་ཉི་ཧོང་རྒྱལ་ཁབ་ཀྱི་ལོ་རྒྱུས་ནང་གི་བདེ་སྲུང་གི་སྔོན་རྩིས་ཆེ་ཤོས་དེ་ཆགས་ཡོད་པ་རེད། རྒྱ་ནག་གཞུང་གིས་ཉི་ཧོང་གི་དམག་དོན་དང་བདེ་འཇགས་ཀྱི་སྲིད་བྱུས་ལ་ཨེ་ཤི་ཡའི་ཁྱིམ་མཚེས་ཡུལ་གྲུ་ཁག་དང་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་ཆེན་པོ་བྱ་རྒྱུ་མ་ཟད། ངོ་ཐོག་ཉི་ཧོང་དེ་བཞིན་ཞི་བདེའི་ལམ་བུ་ཞིག་ཏུ་བསྐྱོད་ཐུབ་མིན་ཡང་མཚོན་པ་ཞིག་ཡིན་སྐོར་སོགས་བརྗོད་དེ་སྐྱོན་བརྗོད་བྱས་འདུག་གསར་འགྱུར་གྱི་ལས་རིམ་ཁག་ཞུས་ཚར། གཤམ་ལ་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་སྔ་ལོ་ཕྱི་ལོ་2014་ལོའི་ནང་སྐུ་གཤེགས་པ་བོད་མི་གུང་ཁྲན་ཏང་ཡོན་པ་འབའ་པ་ཕུན་ཚོགས་དབང་རྒྱལ་ལགས་དང་། བོད་ཀྱི་སློབ་གསོའི་ལས་དོན་ཐད་ནུས་པ་ཆེན་པོ་བཏོན་གནང་མཁན་སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་གཉིས་ཀྱི་སྐུ་ཚེའི་ལོ་རྒྱུས་ཐོག་དཔལ་ལྡན་རྒྱལ་ལགས་དང་སྟག་ལྷ་རྒྱལ་ལགས་གཉིས་ཀྱི་དབར་དཔྱད་གླེང་གནང་བ་དེ་གཟིགས་རོགས་གནང་། ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ཕྱི་ལོ་2014་ལོ་བོད་ནང་དུ་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ཆེན་པོ་ཡོད་པའི་མི་སྣ་གཉིས་སྐུ་གྲོངས་ཡོད་པ་རེད། དེ་རིང་གི་ང་ཚོ་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ནང་ལ། མི་སྣ་ཁོང་གཉིས་ཀྱི་སྐུ་ཚེའི་ལོ་རྒྱུས་དང་བོད་ཀྱི་སྤྱི་ཚོགས་ལ་ཐེབས་པའི་ཤུགས་རྐྱེན་གྱི་སྐོར་ལ་དཔྱད་ཞིབ་བྱེད་རྒྱུ་ཡིན། མི་སྣ་ཁོང་གཉིས་ནི་བོད་མི་གུང་ཁྲན་ཏང་ཡོན་འབའ་པ་ཕུན་ཚོགས་དབང་རྒྱལ་ལགས་དང་། བོད་ཀྱི་སློབ་གསོའི་ཐད་ལ་ནུས་པ་ཆེན་པོ་བཞག་ཡོད་པའི་སྐུ་ཞབས་བཀྲ་ཤིས་ཚེ་རིང་རྣམ་པ་གཉིས་ཀ་རེད། དེ་རིང་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྟག་ལྷ་རྒྱལ་དང་མཉམ་དུ་གླེང་མོལ་བྱེད་རྒྱུ་ཡིན། སྟག་ལྷ་རྒྱལ། ད་འབའ་པ་ཕུན་ཚོགས་དབང་རྒྱལ་ཡིན་ན་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ཡོད་མཁན་མི་སྣ་ཟིག་རེད། ན་ནིང་2014་ལོ་གི་ཟླ་བ་3་པའི་ཚེས་30་ཉིན་པེ་ཅིན་ནས་སྐུ་གྲོངས་ཡོད་གི། ད་ཁོང་སྐུ་གྲོངས་མ་ཐག་ཏུ་གཅིག་བོད་ཕྱི་ནང་གཉིས་ནས་ཤེས་ཡོན་ཅན་དང་དེ་འདྲའི་མང་ང་ཟིག་གིས་གཅིག་ཁོ་རང་ང་མྱ་ངན་གུས་འདུད་ཞུ་ཡ་གི་ཚོགས་འདུ་དང་། ཡང་ཁོ་གི་མཛད་རྗེས་ཀྱི་སྐོར་ལ་གཅིག་གླེང་མོལ་ཚོགས་འདུ་དེ་འདྲའི་མང་ང་ཚོགས་ཐལ། ད་ག་ནང་བཞིན་གོང་ས་རྒྱལ་བ་རིན་པོ་ཆེ་གིས་ར་ད་འབའ་པ་ཕུན་ཚོགས་དབང་རྒྱལ་ཡིན་ན་གཅིག་བོད་མི་རིགས་ཀྱི་ཁེ་ཕན་གྱི་ཆེད་དུ་ལས་ཀ་བྱེད་མཁན་གུང་ཁྲན་ཏང་ཡོན་ངོ་མ་ཞིག་རེད། ང་སྐུ་སྒེར་གྱི་ངོས་ནས་ར་གྲོགས་པོ་ཡིན། ནས་དེ་ལ་བློ་ཕམ་ཆེན་པོ་ཡོད་ཟེར་ནས་གསུངས་ཡོད་གི། དེ་འདྲའི་སྒང་ལ་ཁོ་རང་བཞིན་གྱི་ད་བོད་ཀྱི་སྤྱི་ཚོགས་དང་ཆབ་སྲིད་ཀྱི་ནང་ཤུགས་རྐྱེན་ཆེ་བའི་མི་སྣ་ཟིག་རེད། ཐོག་མར་ཁྱེད་རང་གིས་འབའ་པ་ཕུན་ཚོགས་དབང་རྒྱལ་གྱི་ལོ་རྒྱུས་མདོར་བསྡུས་ཅིག་ང་ཚོ་ངོ་སྤྲོད་བྱེད་ར། རེད་ཡ། དཔལ་ལྡན་རྒྱལ། ད་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཡིན་ན་ད་འུ་ཚོ་ཅིག་བོད་ཀྱི་ལོ་རྒྱུས་ཡིན་ན་ད་དེང་རབས་ཀྱི་ལོ་རྒྱུས། ལྷག་པར་དུ་ཉེ་རབས་ཀྱི་ལོ་རྒྱུས་འདི་ཤུགས་རྐྱེན་ཐེབས་མཁན་ནང་གི་གཙོ་བོ་གཅིག་ཡིན་ད་ཡིན། ད་མི་ལོ་92་གི་ད་ལྷག་པར་དུ་ཅིག་བོད་ལ་འབྲེལ་བ་དམ་པོ་ཆགས་ནས་མི་ཚད་བོད་ཀྱི་ཉེ་རབས་ལོ་རྒྱུས་འདི་ཤུགས་རྐྱེན་ཆེན་པོ་བཞག་ནས་མི་སྣ་ཟིག་གི་ལོ་རྒྱུས་མདོར་བསྡུས་ཟིག་བཤད་རྒྱུ་དེ་ཙིག་ཟིག་དཀའ་བོ་རེད། ཡིན་ན་ར་ད་ངས་འདི་ནས་དགོས་དབང་གིས་མར་ལོ་ཚིགས་ཅིག་བསྒྲིགས་བཤད་ན། ད་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཡིན་ན་ཕྱི་ལོ་1922་ལོ་ཁོ་ཁམས་འབའ་ཐང་ནས་སྐྱེས་ཟིག་དེ་ནས་1936་ལོ་ཁོ་སྐབས་དེའི་གོ་མིན་ཏང་སྲིད་གཞུང་གིས་བཙུགས་ནོ་གི་ཆབ་སྲིད་ཀྱི་སློབ་གྲྭ་བོད་སོག་འཛིན་གྲྭ་དེའི་ནང་ཞུགས་གི། དེ་ནས་1934་ཐམ་པ་གི་ལོ་དེ་ད་ཁོས་བོད་སོག་སློབ་གྲྭ་དེའི་ནང་ནས་ཅིག་གུང་ཁྲན་གྱི་ལས་འགུལ་དེ་མོ་སྤེལ་ཆེད་སོང་གི་སློབ་གྲྭ་དེའི་ནང་ཕུད་བཏང་ཟིག་དེ་ནས་ད་ཁོ་ག་1942་ལོ་ཁོ་རྒྱ་གར་སོང་ཟིག་རྒྱ་གར་སོང་འགྲོ་དུས་རྒྱུ་མཚན་ཆི་ཟིག་ཡིན་ན། ཁོ་རྒྱ་གར་སོང་གི་རྒྱ་གར་ན་བ་ནོ་གི་དམར་ཤོག་ཚོགས་པ་འབྲེལ་བ་གྱིས་དེ་ནས་ཧ་ར་ར་ཤི་ཡ་འགྲོ་ཐུབ་གི་ཁོས་ཨ་ཟོ་ཡིན་ན་ཐབས་ཤེས་དེ་འཐེན་ཟིག་ཡིན་ན་ར་དེ་ལེགས་འགྲུབ་མ་བྱུང་ཟིག་དེ་ནས་47་ལོ་ད་ཁོ་ཕྱིར་ར་འབའ་ཐང་སོང་། དེ་ནས་ད་དེ་ནས་ཁོ་ཕྱིར་ར་ལྷ་ས་ཡོང་ཟིག་ལྷ་ས་ཡོང་གི་ད་ལི་ད་ཁོས་ཡང་ཅིག་ཆི་ཟིག་གོ་ན་ར་ཨ་ཟོ་ཅིག་གངས་ལྗོངས་བོད་རིགས་གསར་བརྗེ་ལས་འགུལ་ཚོགས་པ་ཟིག་ཁོས་དེ་མོ་ཚོགས་པ་ཟིག་བཙུགས། ད་ཅིག་བོད་ཀྱི་སྤྱི་ཚོགས་ཀྱི་རྣམ་པ་དེ་བསྒྱུར་དགོས་གི། ད་མར་ལེ་རིང་ལུགས་ཀྱི་གཞུང་ལུགས་ཀྱི་སྡེ་ཚན་ནས་བསྒྱུར་དགོས་ཟེར་དེ་མོ་ལས་འགུལ་མང་ཟིག་སྤེལ་ནོ་རྐྱེན་གྱིས་སྐབས་དེའི་བཀའ་ཤག་སྲིད་གཞུང་གིས་ཁོ་ལྷ་ས་ནས་ཕུད་བཏང་ཟིག་ལྷ་ས་ནས་རྒྱང་ཕུད་བཏང་བཏང་ཟིག་དེ་ནས་ཁོ་ཕྱིར་ར་སོང་ཟིག་ཕྱིར་ར་སོང་ངས་ད་ད་49་ལོ་རེད། ད་49་ལོ་ད་ཁོ་ཕྱིར་ར་སོང་རེད། སྐབས་དེ་གོ་མིན་ཏང་ཡོད་ནི་མ་རེད། ད་གུང་ཁྲན་ཏང་ད་བར་གྱི་དམར་ཤོག་ཚོགས་པ་འདི་རྒྱ་ནག་ཕལ་ཆེར་དབང་བསྒྱུར་བཏང་ནི་རེད། དེའི་སྐབས་ཐོག་དེ་ད་ཁོ་རྒྱ་ནག་གུང་ཁྲན་ཏང་གི་ནང་1949་ལོ་གི་ཟླ་8་པ་ནང་ད་རྒྱ་ནག་དམར་ཤོག་ཚོགས་པ་ནང་ཞུགས་བཏང་ཟིག་དེ་ནས་ད་50་ཐམ་པ་ལོ་རེད། 50་ཐམ་པ་ལོ་ད་ཁོ་ད་རྒྱ་ནག་ལྷོ་ལམ་དམག་ཁུལ་18་ཀྱི་ད་དམར་ཤོག་དྲུང་ཆེ་གཞོན་པ་གི་འགན་འཁུར་ད་ལས་དམག་སྣ་བོད་ལ་དྲངས་ཟིག་ད་བོད་ཟེར་ནས་ཆབ་མདོ་ཐོག་གཏོང་དེ་ནས་ཡོང་ཟིག་དེ་ནས་51་ལོ་གི་ལོ་འགོ་དེ་ད་བོད་ཀྱི་རྒྱལ་ས་ལྷ་ས་ཡོང་ནི་རེད། ད་རེད། ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་རྒྱ་ནག་གི་དམག་དཔུང་བོད་ལ་ཁྲིད་ཡོང་མཁན་ཕུན་ཚོགས་དབང་རྒྱལ་རེད་ཟེར་དེ་འདྲའི་སྐད་ཆ་བཤད་ཚུལ་ཅིག་ཡོད་རེད། ད་ཁོ་རང་གིས་ན་ཁྱེད་རང་གིས་གསུངས་པ་ནང་བཞིན་ཕྱི་ལོ་1940་ནང་ད་རྒྱ་གར་དང་ལྷ་ས་དེ་འདྲའི་ཡོང་བྱས་ནས་བོད་ཀྱི་ཅིག་སྲོལ་རྒྱུན་གྱི་སྤྱི་ཚོགས་ཀྱི་འགྲོ་སྟངས་དང་ཆབ་སྲིད་ཀྱི་གནས་བབ་འགྱུར་བ་ཅིག་གཏོང་དགོས་ཀྱི་བསམ་པའི་བསམ་བློ་ཆེན་པོ་ཅིག་གི་སྒང་ནས་ཕལ་ཆེར་གུང་ཁྲན་ཏང་གི་དམག་དེ་ཡར་ཁྲིད་ཡོང་ནི་དེ་མོ་ཟིག་ཡིན་འགྲོ། རེད། ད་འབའ་པ་ཕུན་ཚོགས་དབང་རྒྱལ་གི་ད་ཁོ་ཕལ་ཆེར་ཁོ་ཆི་ཟེར་གོ་ནི་རེད། ད་གུང་ཁྲན་ཏང་ཟེར་གོ་ནོ་འདི་འབྲེལ་བ་བྱུང་ནས་ཡོད་ལི་ད་ཁོ་གྲོངས་ནས་བར་དུ་ཁོས་བོད་ཀྱི་སྤྱི་ཚོགས་དེ་འགྱུར་བ་གཏོང་དགོས་ཟེར་གོ་ནོ་འདི་ཁོ་རང་གི་ཕུགས་བསམ་རེད། ཁོ་རང་གི་ཨ་ནི་དེ་མི་ཚད་ད་རུང་བ་ར་ད་ མར་ལེ་རིང་ལུགས་ཀྱི་གཞུང་ལུགས་འདི་བསྟུན་ད་ལས་ར་ད་བོད་ཀྱི་མཐོ་རིམ་སྤྱི་ཚོགས་ཀྱི་བཅའ་སྟངས་ལས་སྟངས་དེ་ཁོ་གཉིས་ཀ་འགྱུར་བ་མེད་པ་དང་། ད་གཉིས་ཀ་འགྱུར་གི་མེད་པ་དང་། གཉིས་པ་དེ་བོད་ཀྱི་དམའ་རིམ་སྤྱི་ཚོགས་ཧ་ཅང་སྐྱོ་བོ་ཡིན་ནོ་གི་ངོ་བོ་དེ་གཉིས་ཀ་བསྒྱུར་རྒྱུའི་ཆེད་དུ་ཁོའི་རིགས་ལམ་དེ་མཐའ་གཅིག་ཏུ་ཁོའི་རིགས་ལམ་དེ་རེད། རེད། ད་ཁོ་རང་གིས་སྐབས་དེ་ལ་གུང་ཁྲན་ཏང་ལ་ཡིད་ཆེས་ཅིག་བྱས་ནས། ད་གུང་ཁྲན་ཏང་གི་ལྟ་བ་གི་བོད་སྤྱི་ཚོགས་ལ་འགྱུར་བ་ཅིག་ཐེབས་ཀྱི་རེད། འགྱུར་བ་དེ་ར་ཅིག་ད་བོད་ལ་ཕན་ཉེན་ཅིག་གི་སྒང་ལ་འགྱུར་བ་ཐེབས་ཀྱི་རེད་བསམ་ཚུལ་ཅིག་བཟུང་ཡོད་པ་རེད། ད་ཡིན་ན་ར་རྒྱ་ནག་གཞུང་གིས་མཐའ་མ་དེ་ཁོ་ལ་ཡིད་མ་ཆེས་ཅིག་ད་མི་རིགས་ཀྱི་ལྟ་བ་ཤུགས་ཆེ་གི་ཟེར་ན་རེད། གང་ལྟར་ཀྱང་ཁོ་བཙོན་ཁང་ནང་ཅིག་རེད་བ། རེད་རེད། ད་ལྟ་གནད་དོན་དེ་ཐོན་དང་ནི་དེ་ནི་ད་51ལོ་རེད། 51ལོ་ཁོ་ད་སྐབས་དེ་གི་བོད་གི་བཀའ་ཤག་བཀའ་བློན་ང་ཕོད་ངག་དབང་འཇིགས་མེད་དང་མཉམ་དུ་པེ་ཅིན་ན་སོང་། དེ་ནས་51ལོ་གི་ཟླ་5གི་ཚེས་23མ་ད་གི་ཟིག་ཤེས་ནོ་གི་གྲོས་ཆོད་དོན་ཚན་17དེ་འཇོག་གོ་ནི་སྔ་གཞུག་ག་ཁོ་ཡོད་ནི་མི་ཚད་ད་རུང་དེ་ནང་གི་སྐབས་ཀྱི་གཙོ་བོ་གྲས་ཡང་ཁོ་རེད། ད་དེ་ནས་54ལོ་ཨ་ནི་རྒྱལ་བ་རིན་པོ་ཆེ་ར་པཎ་ཆེན་རིན་པོ་ཆེ་གཉིས་པེ་ཅིན་ན་སོང་ངས་ཨ་ནི་མའོ་ཙེ་ཏུང་ང་མཇལ་འཕྲད་གནང་ཚ་ཚོ་སྐབས་ཐོག་དེ་ཡང་ཁོ་སྐབས་ཀྱི་ནང་གི་གཙོ་བོ་གཅིག་རེད། དེ་རྫ་ནས་ད་57ལོ་རེད། 57ལོ་ད་རྒྱ་ནག་གི་ཆིན་ཏའོ་ཟེར་གོ་ནོ་གྲོང་ཁྱེར་དེའི་ནང་ནས་མི་རིགས་ཀྱི་གནད་དོན་གྱི་ཚོགས་ཆེན་ཟིག་ཐོག་དང་པོ་དེ་དེ་ཚོགས་ནི་རེད། དེ་ནས་ཚོགས་ཀྱི་ཁྱེར་སོང་ད་ཅིག་རྒྱ་ནག་གི་བཤད་གོ་ནོ་གཡོན་ཐལ་ཟེར་གོ་ནོ་དེའི་ཤུགས་རྐྱེན་གྱི་དབང་གིས་ད་མི་རིགས་ཀྱི་སྲིད་ཇུས་འདིའི་སྒང་ཁོང་ཚོ་གི་སྔོན་མ་གི་ཅིག་ལམ་ཕྱོགས་དེ་ཚིག་ག་ཟིག་འགྱུར་བ་ཐེབས། དེ་ནས་འབའ་ཕུན་ཚོགས་དབང་རྒྱལ་གྱི་ཐོག་ལྟ་ཕྱོགས་ནི་རེད། འབའ་ཕུན་ཚོགས་དབང་རྒྱལ་གྱི་ཐོག་ལྟ་ཕྱོགས་ལས་ཁོ་ལྷ་ས་ནས་འདུག་གི་མ་བཞག་ཁོ་གནས་སྤོ་ཡིན་ནི་མི་ཚད་ཁོ་མི་དམངས་འཐུས་མི་ཚོགས་ཆེན་གྱི་འཐུས་མི་གི་གོ་ས་ཁོ་བླངས་བཏང་ཟིག་ད་59ལོ་རེ་ཅིག་ཤེས་ནོ་དེ་རེད། བོད་ཀྱི་ལྷ་ས་ནས་དུས་ཆེན་དུ་བྱུང་གི་ད་ལས་ད་རྒྱལ་བ་རིན་པོ་ཆེ་གཙོ་ཡིན་པའི་བོད་མི་100000ལྷག་ཟིག་ད་རྒྱ་གར་ར་བྲོས་བྱོལ་ལ་འོང་ན་དེའི་ལོ་གཅིག་གི་རྗེས་1960ཐམ་པ་ལོ་ཁོ་བཙོན་ཁང་འཇུག་བཅུག་བཏང་དེ་རེད། ད་ཅི་ཟེར་གོ་འདི་རེད། ཁོ་བཙོན་ཁང་འཇུག་དོན་དུ་ཁོ་དང་མ་ལྷ་ས་ཡོང་དགོས་ཚ་ཚོ་ཁོ་ལག་ན་ད་ཁོམ་པ་ཙི་གི་ཡོད་ཁི་ནམ་རྒྱུན་ལྟ་གི་དོན་ནོ་དཔེ་ཆ་ཆི་ཟིག་ན་མར་ལེ་རིང་ལུགས་ཀྱི་གཞུང་ལུགས་ད་ལེ་ཉིན་གི་བྲིས་ནོ་གི་མི་རིགས་རང་ཐག་རང་གཅོད་གི་ག་རེ་ཟེར་མི་རིགས་རང་ཐག་རང་གཅོད་སྨྲ་བ་ཟེར་གོ་ནོ་དཔེ་ཆ་དེ་ལྟ་གི་དང་དེ་རེད། ཁོ་ད་ཕལ་ཆེར་འདིའི་དུས་ཚོད་ན་འབའ་ཕུན་ཚོགས་དབང་རྒྱལ་ཁོ་རང་གི་རིགས་ལམ་ཡིན་ན་ཁོས་ལྟ་གོ་ནོ་དཔེ་ཆ་འདི་གུང་ཁྲན་ད་མར་ལེ་རིང་ལུགས་ཀྱི་གཞུང་ལུགས་ཅིག་ལྟ་གི་ཡོད་ཟེར་གོ་ནོ་ཡིན་ན་ར་རྒྱ་མི་རིགས་ཅིག་ངོས་ནས་ཁོ་དུས་ཚ་ཚོ་ཁོ་ལ་རང་བཞིན་གྱི་ཅིག་མི་རིགས་ཀྱི་བསམ་བློ་ཆེ་ཡ་ཡིན་ནོ་དེ་ཕལ་ཆེར་ཚོར་དགོས་ཀྱི་རེད་བསམ་གི། རེད། ད་འབའ་བ་ཕུན་ཚོགས་དབང་རྒྱལ་བཙོན་ཁང་ནང་ལོ་18ལ་བཞུགས་ན་དེའི་བཙོན་གྲོལ་སློབ་ནོ་གི་གཞུག་ནས་པེ་ཅིན་ནས་བཞུགས་ནི་རེད། ད་ཕྱི་ལོ་1980ནང་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་བོད་ལ་གཟིགས་སྐོར་ཐེངས་ཁ་ཤས་འགྲོ་དུས་སྒང་ལ་ད་འབའ་བ་ཕུན་ཚོགས་དབང་རྒྱལ་ལ་དངོས་སུ་ཐུག་གིས་ཅིག་བོད་ཀྱི་གནད་དོན་སེལ་ཕྱོགས་ར་འདི་འདྲའི་སྐོར་ལ་བཀའ་མོལ་མང་ང་གནང་ཡོད་ཀ་དེ་འདྲའི་སྒང་ལ་ཅིག་རང་བཞིན་གྱི་ད་འབའ་བ་ཕུན་ཚོགས་དབང་རྒྱལ་གྱི་དེང་རབས་ཀྱི་ཆབ་སྲིད་བོད་ཕྱི་ནང་གཉིས་ཀ་དང་རྒྱ་བོད་གཉིས་ཀྱི་འབྲེལ་མོལ་དེང་སང་འདི་ལ་ཤུགས་རྐྱེན་ག་རེ་ཐེབས་ཡོད་རེད། རེད། ད་ཁོ་78ལོ་རེད། ད་ཁོ་ལོ་18ཀྱི་གཞུག་ནས་ཆིན་ཁྲིན་བཙོན་ཁང་ནང་ནས་ཁོ་ཁེར་རྐྱང་བཅུག་དང་ལོ་18ཀྱི་གཞུག་78ལོ་ཁོ་བུད་ལས་དེའི་སྐབས་ཐོག་དེ་ད་རྒྱ་ནག་གི་གང་ས་གང་གི་ཆབ་སྲིད་ཀྱི་གནས་སྟངས་དེ་ཙི་གེ་ཟིག་ཨེ་ཟོ་ན་གང་ཡིན་པའི་སྐབས་རེད། ལྷག་པར་དུ་སྐབས་ཐོག་དེ་ད་རྒྱ་ནག་གི་ཧུ་ཡའོ་པང་ཟེར་གྱི་འདྲ་དེ་མོ་གི་ཅིག་མི་སྐོར་ཟིག་གི་དབང་བཟུང་བའི་སྐབས་ཐོག་དེ་ཙི་གེ་ཆབ་སྲིད་གུ་ཡངས་རེད། དེའི་རྐྱེན་གྱིས་ཁོ་བཙོན་ཁང་ནས་བུད་ལས་80ཐམ་པ་ལོ་ཧུ་ཡའོ་པང་སྐབས་དེའི་ད་རྒྱ་ནག་གི་སྤྱི་ཁྱབ་དྲུང་ཆེ་དེས་ཁོ་ཀྲུང་ནན་ཧའེ་ནས་ཁོ་ཐུག་མཇལ་འཕྲད་གནང་ནས་མི་ཚད་ད་རུང་བར་ད་མི་རིགས་ཀྱི་སྐོར་ལ་ད་ཁྱེད་རང་ཡིན་ད་ཟེར། ཁྱེད་རང་གི་དེ་འགན་མང་ཁུར་དགོས་གི་འདུག་ཟེར། ཁོ་ལ་འགན་དེ་བཅོལ་ནས་གཞུག་ནས་ཁོས་མུ་མཐུད་ནས་ད་བོད་ཟེར་ན་མ་འགྲོ་མི་རིགས་ཀྱི་གནད་དོན་དེ་ཁོས་མུ་མཐུད་དུ་ཞིབ་འཇུག་ཡིན་ཟེར། རེད། ཁོ་རང་གི་ཞིབ་འཇུག་ཡིན་ནས་ད་བོད་ཀྱི་གནད་དོན་འདི་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཟེར་ན་དེའི་འོག་ནས་མི་རིགས་རང་སྐྱོང་གི་ས་གནས་གཅིག་དགོས་ནོ་གལ་ཆེན་པོ་རེད་ཟེར་ནས་ཁོ་རང་གི་སྐབས་དེ་གི་སྲིད་འཛིན་ཧུའུ་ཅིན་ཐའོ་ལ་སྙན་ཞུ་དེ་འདྲ་ཡི་གེ་ཐེངས་ཁ་ཤས་ཅིག་ཕུལ་ཡོད་གི་མོ། རེད་ཡ། ད་ལྟ་དེ་གཞུག་རེད། རྩའི་ཆ་ནས་ད་དེའི་གཞུག་2004གི་ལོ་རེད། 2004གི་ལོ་སྔ་རྗེས་ཁོས་ཧུའུ་ཅིན་ཐའོ་རེད། ད་དེའི་རྫ་ནས་ཅང་ཙེ་མིན་ནར་བུད་སོང་ནི་རེད། ཧུའུ་ཅིན་ཐའོ་ཁོས་ཡི་གེ་ཐེངས་མ་གཉིས་ཕུལ་ད་ལས་ཆི་ཟིག་ཡོད་གི་ཟེར་ན་བོད་དོན་གི་ཤུལ་ན་ལུས་བསྡད་ནོ་གི་དོན་དག་ཟེར། དེ་ཐག་གཅོད་དགོས་གི་ཟེར། ཤུལ་ན་ལུས་བསྡད་ནོ་དོན་དག་དེ་ཆི་ཟེར་གོ་ནི་རེད་ན་ད་རྒྱལ་བ་རིན་པོ་ཆེ་གཙོ་ཡིན་པའི་ཕྱི་སོ་ན་ཡོད་ནོ་གི་མི་དེ་ཚོ་ཕྱིར་ནང་ཡོང་གི་འཇུག་དགོས་གི་ཟེར། དེ་གཅིག་གཉིས་པ་དེ་ཀོ་ད་བོད་མི་གཅིག་གྱུར་ཡིན་པའི་རང་སྐྱོང་ཟིག་གི་ཨ་ནི་ཆི་ཟེར་གོ་ནི་རེད། ད་དེ་མོ་གསར་བ་ཟིག་གོ་གནས་ཟེར་ན་མ་འདྲ་བ་དེ་མོ་སྲིད་ཇུས་འཛུགས་དགོས་ཟིག་ཁོས་གཙོ་བོ་བསམ་འཆར་དེ་བཏོན་ནོ། རེད། ད་ང་གཉིས་དུས་ཚོད་ཅང་མེད་གི། འབའ་བ་ཕུན་ཚོགས་དབང་རྒྱལ་ཡིན་ན་ཅིག་ད་དེང་རབས་བོད་ཀྱི་སྤྱི་ཚོགས་ལ་ཤུགས་རྐྱེན་ཐེབས་མཁན་མི་གཅིག་ཡིན་པ་མ་ཟད། ཁོ་རང་གི་སྐོར་ལ་ཡིན་ན་ཅིག་ཨ་མེ་རི་ཀ་གི་ནང་ན་ཡོད་ནོ་བོད་རིག་པའི་ཞིབ་འཇུག་བྱེད་མཁན་མ་བེལ་གོ་སི་ཏིན་ཟེར་བ་ནི་དེ་གི་བོད་མི་གསར་བརྗེ་བ་ཞེས་པའི་དེབ་འདི་བརྩམས་ཡོད་ནི་རེད། འདི་བོད་ཡིག་ནང་བསྒྱུར་རེད། རྒྱ་གར་རྡ་རམ་ས་ལ་བོད་ཀྱི་དུས་བབ་ཀྱི་འགྲེམས་སྤེལ་བྱས་ཡོད་གི། ད་ག་ནང་བཞིན་གི་འབའ་བ་ཕུན་ཚོགས་དབང་རྒྱལ་གི་ད་དེབ་ཅིག་ཟླ་བའི་ནང་ན་ཆུ་ཡོད་གི་ཟེར་ཡ་དང་། ད་ག་ནང་བཞིན་ད་ཁོ་རང་གི་ཅིག་ཀྲུང་གོ་རྒྱལ་ཁབ་ཀྱི་ནང་ནས་ཅིག་གྲངས་ཉུང་མི་རིགས་ཀྱི་གནས་སྟངས་དང་མི་རིགས་ཀྱི་གནད་དོན་ཟེར་ཡ་དེ་འདྲའི་གི་དེབ་ཁ་ཤས་ཅིག་བྲིས་ཡོད་གི། ད་ང་ཚོ་ཅིག་མི་སྣ་གཉིས་པ་དེ་སུ་རེད་ཟེར་ན། སྐུ་ཞབས་བཀྲ་ཤིས་ཚེ་རིང་ལགས་རེད། སྐུ་ཞབས་བཀྲ་ཤིས་ཚེ་རིང་ཡིན་ན། ན་ནིང་ཟླ་བ་12གི་ཚེས་5ཉིན་གི་ལྷ་ས་ནས་དགོངས་པ་རྫོགས་གི། ཁོ་ཡིན་ན་ཕྱི་ལོ་1929ལོ་དབུས་ཁུལ་ནས་སྐུ་འཁྲུངས་པ་དང་། དེ་ནས་ཅིག་ཕྱི་ལོ་1957ལོ་རྒྱ་གར་ལ་ཕེབས་བྱས་ནས། ཨ་ནི་རྒྱ་གར་ལ་ཡོང་བའི་ཅིག་ད་རྗེས་ནང་ནས་དབྱིན་ཇི་སྦྱངས། དེ་རྗེས་ནས་ཕྱི་ལོ་1960འི་ནང་ཨ་མི་རི་ཀ་ལ་ཡོང་ཤག། ད་ ད་ཨ་མི་རི་ཀ་ནས་ཅིག་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་འབྲེལ་བ་ཡོད་ས་རེད། དེ་ནས་ད་ཁོ་རང་གི་ཅིག་བོད་ཀྱི་སྲོལ་རྒྱུན་གྱི་ལམ་ལུགས་རྗེས་ལུས་ཀྱི་རྣམ་པ་དེ་བསྒྱུར་བཅོས་གཏོང་དགོས་ན་ཕྱི་ལོགས་ནས་བསྡད་ནས་ཡོང་གི་མི་འདུག་ཡིན་གཅིག་མིན་གཅིག་བོད་ནང་ང་འགྲོ་དགོས་གི་ཟེར་ནས་ཕྱི་ལོ་1964་ལོ་བོད་ལ་ཕར་ཕྱིན་ཤག་བོད་ལ་ཟེར་ན་ད་རྒྱ་ནག་ང་ཕྱིན། སྐབས་དེ་སོང་ནས་རྒྱ་ནག་ནས་ད་ཟིང་འཁྲུག་ཆེ་བའི་སྐབས་དེ་ཁོ་རང་གཟིམ་ཤག་གཟིམ་མེད་ད་དེ་ནས་བཙོན་ཁང་ནང་ནས་ལོ་དྲུག་ཟིག་བཀག་ཡོད། ད་རྒྱ་ནག་རང་ནས་བཟུང་ད་དེ་ལྷ་ས་འགྲོ་གི་ཞིག་ཡོད་མ་རེད་ཟེར། དེ་ནས་ཕྱི་ལོ་1980་ནང་ལ་ད་ལྷ་ས་ཕེབས་བྱས་ནས་ཨ་ནི་ཁོ་རང་གི་སྐད་གྲགས་ཆེ་བའི་ད་བོད་རྒྱ་དབྱིན་གསུམ་གྱི་ཚིག་མཛོད་ཟེར་གོ་ནོ་འདི་བརྩམས་ཡོད་ནི་རེད། ད་འདི་ལ་ཅིག་དེང་སང་དབྱིན་ཇི་སྦྱང་མཁན་མང་ཟིག་གི་ཤུགས་རྐྱེན་མང་ང་ཐེབས་ཡོད་ནི་རེད། ཨ་ནི་སྟག་ལྷ་རྒྱལ་ད་ཁྱེད་རང་ཡིན་ན་ར་ཅིག་ཚིག་མཛོད་འདི་དབྱིན་ཇི་སྦྱང་རིགས་ད་ཚོ་ཐེངས་དང་པོ་ནས་འབྲེལ་བ་ཡོད་མཁན་ཟིག་ཡིན་གྱི་རེད་བ། རེད་རེད། ད་འདི་ཡིན་ད་ཡིན། ད་འདི་ཚིག་མཛོད་འདི་སྤྱི་ཚོགས་ནང་བཀྲམ་ཡི་ས་ཚོ་1988་ལོ་རེད། ལོ་ཚིགས་ར་དེ་དེ་ཤོར་ར་ད་འདི་བོད་ཀྱི་སྤྱི་ཚོགས་འདི་ཟེར་ན་མ་འགྲོ། ལྷག་པར་དུ་བོད་ཀྱི་སྐད་ཡིག་འདི་ཁོའི་ཤུགས་རྐྱེན་ངེས་ཅན་ཐེབས་ཡོད་ཁོ་ཐག་ཡིན་ནི་རེད། ཕྱི་དང་ན་སྐད་ཡིག་ཅིག་དེང་རབས་ཀྱི་རྗེས་ཆོད་དགོས་ན་ཡིན་དམ་ན་དེ་མིང་ཚིག་དེ་སྔོན་ན་རྗེས་མ་ཆོད་ན་སྐད་ཡིག་གི་ཆོད་གོ་ནི་མ་རེད། དེ་བྱུང་གི་ཁོ་འདི་མྱིང་འདོགས་ས་ཆོད་ཅིག་དེ་ར་འདིའི་ནང་ན་དབྱིན་བོད་རྒྱ་ཟེར་ཁོའི་མྱིང་དེ་འདོགས་ག་དེ་བྱུང་གི་ཁོའི་སྔ་ན་གཞི་འཛིན་ས་དེ་དབྱིན་ཡིག་རེད་དོ། རེད། དབྱིན་ཡིག་གི་མིང་ཚིག་དེ་གཞི་བཟུང་ད་ལས་དེ་སི་ར་བོད་ཡིག་ག་བསྒྱུར། དེ་ནས་རྒྱ་ཡིག་ག་བསྒྱུར་གི་དེ་ཡོད་གི། དེ་ལྟ་བྱས་ན་ཁོ་འདིའི་ནང་གི་གསལ་བཤད་ནང་ན་ཁོ་འདིའི་ནང་ན་དབྱིན་ཡིག་གི་ད་ལྟ་མ་ཡིག་དང་བུ་ཡིག་ལ་སོགས་ཁྱོན་བསྡོམས་བསྡོམས་བཏང་ན་ཁོ་འདིའི་ནང་ན་ཚིག་50000་ཡོད་ཟེར་ཡོད་གི། དེ་མོ་གི་སྐབས་ཐོག་དེའི་དེ་མོ་གི་ཕྱི་རྒྱལ་གི་ཚིག་དང་མང་ཟིག་བོད་ལ་བསྒྱུར་བཏང་ནི་འདི་ཁ་གི་བོད་ཀྱི་སྐད་ཡིག་གི་འཕེལ་རྒྱས་ར་བོད་ཀྱི་སྤྱི་ཚོགས་དར་འཕེལ་རྒྱས་ཀྱི་ཐད་ལ་ཁོས་དཔེ་བླ་ན་མེད་པའི་བྱས་རྗེས་བཞག་པ་དེ་གདོན་ཟ་མི་དགོས། རེད། ད་ག་ནང་བཞིན་གི་ད་ཕྱི་ལོ་1980་ནང་ད་རྒྱ་ནག་གི་སྲིད་བྱུས་ལ་དེ་ཟིག་གུ་ཡངས་འོང་ནས་ད་བོད་ཀྱི་ས་ཁུལ་མང་ང་ཟིག་སློབ་གྲྭ་ཡོད་པ་མ་རེད། བཀྲ་ཤིས་ཚེ་རིང་གི་ཡང་ཁོ་རང་སྒེར་གྱི་ངོས་ནས་ཐབས་ཤེས་མང་ང་བྱས་ནས་ཅིག་སློབ་གྲྭ་30་དེ་མོ་ཟིག་བརྒྱབ་ཡོད་གི་མོ། སྐབས་དེ་ཁོ་རང་གི་ད་ཅིག་བོད་ཀྱི་སློབ་གསོའི་སྐོར་ལ་ནུས་པ་ག་རེ་ཐོན་ཡོད་བསམ་གི་འདུག་རེད་ཡ། ད་ཁོ་རང་གི་མ་སོང་ནས་སྔ་ན། 64་ལོ་གི་ད་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་གིས་ཡི་གེ་བྲིས་ཡོད་ནི་དེའི་ནང་དུ་ཡོད་ཀ། འུ་ཆོའི་འགན་འདི་ཆི་ཟིག་རེད་ཟེར། འུ་ཆོས་ཡིན་གཅིག་མིན་གཉིས་སུ་ངེས་ར། བོད་འདི་དེང་རབས་ཅན་གྱི་རྗེས་ཆོད་གི་འཇུག་དགོས་གི་ཟེར། ཁོ་གི་བསམ་བློ་དེ་རེད། བོད་འདི་དེང་རབས་ཅན་གྱི་རྗེས་ཆོད་དགོས་ན་རང་ཆོད་ཚན་འཇོག་ནི་མ་རེད། དེ་ན་ཆི་ཟེར་དགོས་ན་སློབ་གསོ་འདི་གཙོ་བོ་ཡིན་པ། ཕལ་ཆེར་ཁོས་ནན་ལ་བཟུང་རྒྱུ་རེད། ཁོས་ཕུགས་འདུན་དུ་བཟུང་གི་ད་ལས་ད་ལྟ་ཁྱེད་ངོ་ན་ངོ་སྤྲོད་ཡིན་ནི་ནང་བཞིན་གི་ཁོ་རྒྱ་ནག་གི་མི་གི་ན་ད་ཞན་ཡང་ལ་སོགས་དེ་ནས་ལོ་མང་བསྡད་དེ་མཐའ་མ་ངོ་མ་ཁོ་ཡ་ར་ལྷ་ས་ཡོང་ངེ་གོ་སྐབས་ཙི་ཟིག་རག་ནོ་མཉམ་དུ་ཁོའི་རེ་མ་གཞི་འཛིན་ས་བོ་དེ་བོད་མི་རིགས་འདི་སོང་གི་ར་ད་སློབ་གྲྭ་ཙི་གི་སློབ་གསོ་གི་ཐོག་ནས་ཡར་རྒྱས་བཏང་བ་ཁོས་ད་ཕུགས་འདུན་ཟིན་ན་མ་འདྲ་ཁོ་གི་དམིགས་ཡུལ་གཙོ་བོ་དུ་བཅངས་འདུག་ལགས་སོ། བཀའ་དྲིན་ཆེ། སྟག་ལྷ་རྒྱལ། ད་དུས་ཚོད་དབང་གིས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ང་ཚོས་གོང་གསལ་གླེང་མོལ་ཞུས་པའི་མི་སྣ་ཕུན་ཚོགས་དབང་རྒྱལ་དང་བཀྲ་ཤིས་ཚེ་རིང་ཁོ་གཉིས་ཀ་ཐུན་མོང་གི་ཁྱད་ཆོས་ཅིག་ཡོད་ནོ་ཆི་ཟིག་རེད་ཟེར་ན། ཕྱི་ལོ་1940་དང་50འི་ནང་ད་བོད་ཀྱི་སྲོལ་རྒྱུན་གྱི་ལམ་ལུགས་འདི་འགྱུར་བ་ཅིག་གཏོང་དགོས་གི་ཟེར་ནས་དཀའ་ལས་རྒྱག་མཁན་གཉིས་རེད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་དཔྱད་ཞིབ་ཀྱི་ལེ་ཚན་ལ་བལྟས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་དྲ་བརྙན་གྱི་ལས་རིམ་མཇུག་བསྡོམས་མ་ཞུས་གོང་། རྡ་རམ་ས་ལའི་བོད་ཀྱི་ཟློས་གར་ཚོགས་པས་རལ་པ་ཞེས་པའི་བོད་ཀྱི་སྲོལ་རྒྱུན་རིག་རྩལ་འཁྲབ་སྟོན་གནང་བ་ཞིག་དགྱེས་གཟིགས་ཡོང་བ་ཞུ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐེངས་རྗེས་མ་མཇལ་ཡོང་། བདེ་བར་བཞུགས།